རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེང་གི་དུས་འདིར་འཛམ་གླིང་ཁྱོན་ཡོངས་སུ་ཚན་རྩལ་འཕྲུལ་རིག་དར་ཁྱབ་ཤུགས་ཆེ་རུ་འགྲོ་བཞིན་པ་དང་། དམིགས་བསལ་གྱི་མིས་བཟོས་རིག་ནུས་ཞེས་པའི་བརྡ་འཕྲིན་འཕྲིན་རིག་བརྒྱུད་ནས་འཛམ་གླིང་ཁྱོན་ཡོངས་སུ་རིག་གཞུང་འདྲ་མིན་ཡོད་པ་རྣམས་འགྲོ་བ་མིའི་ཐུན་མོང་གི་ལོངས་སུ་སྤྱོད་རྒྱུར་ལས་སླ་བོ་དང་སྟབས་བདེ་རུ་འགྲོ་བཞིན་ཡོད་པ་རེད། དེས་ན་ང་ཚོ་བོད་མི་རིགས་ཀྱི་རྒྱ་ཆེ་ཞིང་གཏིང་ཟབ་པའི་རིག་གཞུང་དང་ཤེས་རིག་རྣམས་དེང་དུས་མིས་བཟོས་ནུས་པའི་བརྡ་འཕྲིན་འཕྲུལ་རིག་ལ་བརྒྱུད་ནས་འགྲོ་བ་མིའི་རིགས་ལ་མཁོ་སྤྲོད་གནང་རྒྱུ་དེ་ཡང་ཧ་ཅང་གལ་ཆེན་པོ་ཆགས་ཡོད་པ་རེད། དེ་བས་དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་སྨོན་ལམ་བརྡ་འཕྲིན་ཁང་གི་འགན་འཛིན་འབུམ་རམས་པ་དགེ་བཤེས་སྨོན་ལམ་ལགས་དང་མཉམ་དུ་སྨོན་ལམ་རིག་གནས་ཀྱི་ལས་འཆར་དང་རྒྱལ་སྤྱིའི་སྟེང་མཉམ་ལས་གནང་ཕྱོགས། བོད་སྐད་ཡིག་འཛམ་གླིང་སྟེང་གི་སྐད་ཡིག་གཞན་དག་དང་མཉམ་དུ་དེང་རབས་བརྡ་འཕྲིན་གྱི་དུས་སྐབས་འདི་ལ་མིས་བཟོས་རིག་ནུས་བརྡ་འཕྲིན་ཁྲོད་དུ་བེད་སྤྱོད་གཏོང་རྒྱུའི་གལ་ཆེན་རང་བཞིན་སོགས་ཀྱི་ཐད་ལ་གླེང་མོལ་བྱེད་ཀྱི་ཡིན། དེ་རིང་འབུམ་རམས་པ་དགེ་བཤེས་སྨོན་ལམ་ལགས་ཨ་རིར་ཕེབས་ཡོད་པའི་སྐབས་འདི་དང་བསྟུན་ཏེ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ནོ། བཀྲ་ཤིས་བདེ་ལེགས། དཔལ་ལྡན་རྒྱལ་ལགས། བཀྲ་ཤིས་བདེ་ལེགས། ནོ། ད་ལྟ་ཡིན་ན་ཁྱོད་འདས་པའི་ཟླ་བ་གཉིས་ཀྱི་རིང་ཨ་མི་རི་ཀ་གི་ས་ཕྱོགས་མང་པོ་ཅིག་ལ་ཕེབས་ཕྱིན་ནས། ད་ཁྱེད་རང་གི་སྨོན་ལམ་བརྡ་འཕྲིན་ཟེར་ན་རེད། སྨོན་ལམ་མིས་བཟོས་རིག་གནས་དེའི་སྐོར་ལ་ལས་དོན་དང་། ཨ་ནི་དེའི་སྐོར་ལ་ཅིག་ལས་ཀ་མང་པོ་ཅིག་བྱས་ཤག་ཨ་ནི་ད་ཚང་ཨ་རིའི་ནང་ནས་ཅིག་ཟླ་བ་གཉིས་ཀྱི་རིང་ལ་ལས་ཀ་ག་རེ་ག་རེ་བྱས་ཡིན་དེ་ངོ་སྤྲོད་མདོར་བསྡུས་ཤིག་གནང་ར། ངོ་དཔལ་ལྡན་རྒྱལ། ཡིན་ཡ་འདི་རེད། ད་ང་ཚོས་དཔེར་ན་ཅིག་འདས་པའི་ལོ་ངོ་བཅུ་གྲངས་ཀྱི་ནང་ལོགས་ལ་ད་གཙོ་བོ་ང་རང་ཚོའི་ཁ་ཕྱོགས་ས་འདི་ད་བཙན་བྱོལ་ནང་ལྷག་པར་དུ་ད་རྒྱ་གར་དང་འདི་འདྲའི་གི་ད་ང་རང་ཚོའི་བོད་པའི་སྤྱི་ཚོགས་ཀྱི་ཚོགས་སྡེ་ཁག་དང་མཉམ་འབྲེལ་བྱས་ད་ཁོ་ད་མཉམ་ལས་ག་འདྲ་བྱས་མེད་འདི་འདྲ་ཅིག་དང་ང་ཚོས་ད་འདས་པའི་ལོ་10་ཙམ་ལ་ང་ཚོས་མཉམ་འབྲེལ་བྱས་ནས་ད་སྨོན་ལམ་ཚིག་མཛོད་ཆེན་མོ་ལ་སོགས་པའི་ང་ཚོས་ལས་གཞི་མང་པོ་ཞིག་འདུག་ཅིག་འགྲོ་དང་འགྲོ་བཞིན་པ་དེ་འདྲ་ཞིག་རེད། དེ་ནས་ད་ད་ལྟ་གི་མིས་བཟོས་རིག་ནུས་AI་ད་རིག་ནུས་ཀྱི་འགྲོ་སྟངས་དེ་ཤུགས་ཆེན་པོ་ཞིག་དར་ཡོང་དུས་ད་དེ་རྒྱལ་སྤྱིའི་སྒང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་པ་རེད་པ། ཁོ་དེ་བྱེད་དུས་གཅིག་དེ་རེད། ཨ་ནི་གཉིས་པ་དེ་ད་ང་རང་ཚོའི་ཁ་ཕྱོགས་དེ་ད་ཁོ་ད་ང་ཚོས་ཅིག་འཇོན་གྱི་ཡོད་མེད་ལ་མ་ལྟོས་པའི་ཨ་ནི་ཅིག་འཛམ་གླིང་ཁྱོན་ཡོངས་ལ་ཁ་ཕྱོགས་དགོས་དེ་གལ་ཆེན་པོ་རེད་ཤག་འོ་འདི་བྱེད་དུས་ད་ཁ་སང་དེ་ཟླ་བ་དང་པོའི་ནང་དུ་བ་ཡང་ང་ཚོས་དུ་བ་ཝ་ཤིང་ཊོན་དང་ད་དེ་ཡོང་དེ་ཅིག་བྱས་པ་རེད། ཨ་ནི་གཉིས་པ་དེ་ད་ཁོ་ད་རེས་ང་ཚོ་གཙོ་བོ་དེ་ཕ་གི་ཁ་ལི་ཧྥོ་ནི་ཡ་གི་མངའ་སྡེ་དེ་བྱས། ཨ་ནི་ཆི་ཀ་གོ་བྱས། ཨ་ནི་འདི་གཉིས་ད་གཙོ་བོ་རུ་ཞིག་བྱས་ནས། ད་ལྷག་པར་དུ་འཕྲུལ་ལས་སྐོར་དུ་ཅིག་ད་ཕ་གི་དེ་ལས་རུ་བ་ཁོ་ད་ཁ་ལི་ཧྥོ་ནི་ཡ་གི་ནང་ལོགས་ཡོད་དུས། ཨ་ནི་འདིའི་ས་ཆ་མང་པོ་ཞིག་ལ་ང་ཚོས་འབྲེལ་བ་བཟོས། ཨ་ནི་དེ་ནས་ད་ཁོ་འཕྲུལ་རིག་གི་ལག་རྩལ་བཟོ་མཁན་དང་། ཨ་ནི་དེ་ནས་ད་ཁོ་གི་དེ་གི་ཨེ་ཐིག་ཞིག་དང་། AI་གི་ཨེ་ཐིག་དང་འབྲེལ་བ་ཡོད་རྒྱུ་དང་། དེ་ནས་གཙུག་ལག་སློབ་ཆེན་དང་། ཨ་ནི་ཚོང་པ་དང་། ཨ་ནི་མ་རྩ་བཙུགས་མཁན་དང་། ད་འདི་འདྲའི་མང་པོ་ཞེ་པོ་ཞིག་ང་ཚོས་སྐོར་ར་བརྒྱབ་བྱས། ད་ཕ་གི་སན་ཧྥ་རན་སིས་ཀོ་གི་ས་ཕྱོགས་ཁ་ཤས་བྱས། ཨ་ནི་དེ་ནས་ལོས་ཨན་ཇེ་ལེས་དུ་བ་ས་ཆ་ཁ་ཤས་ང་ཚོས་འདུག་ད་ཅིག་ཚོགས་འདུ་རིམ་པ་མང་པོ་ཚོགས་ཡ་དང་མི་ཐུག་ཡ། ལྷག་པར་དུ་ད་ང་ཚོའི་ངོ་ཤེས་གསར་པ་བཟོ་དགོས་པ་རེད་པ། དེ་བྱས་དུས་ད་ང་ཚོ་རོགས་པ་བྱེད་མཁན་ཡག་པོ་དེ་འདྲ་ཡོད་རེད། འདུག་བྱས། དེ་ནས་ཁ་ལི་ཧྥོ་ནི་ཡ་ག་ས་དེ་ཆི་ཀ་གོ་ལ་ཡོང་བྱས། གཙོ་བོ་དེ་ད་ཁོ་དེ་སྙན་གྲགས་ཅན་གྱི་གཙུག་ལག་སློབ་གྲྭ་དེ་ན་ང་ཚོའི་ཆི་ཀ་གོ་ཡུ་ནི་ཝར་སི་ཊི་དང་། འདི་ལ་ཡང་ད་ང་རང་ཚོ་དེ་རྒན་ང་རང་ཚོ་བོད་པའི་རྒན་ལགས་ཀརྨ་དངོས་གྲུབ་ལགས་ཁོང་གིས་རོགས་བྱས། དེ་ནས་ང་ཚོ་དེ་ཁོ་ཚོ་གི་འཕྲུལ་ལས་ཚན་པ་དང་དཔེ་མཛོད་ཚན་པ་དང་། ད་ཁོ་ནང་པ་དང་དེ་ནས་སྐད་ཡིག་ཚན་པ་དང་། དེ་འདྲའི་མང་པོ་ཞིག་ང་ཚོ་མ་འོངས་པ་ལ་ད་མཉམ་ལས་ག་རེ་ག་རེ་བྱེད་རྒྱུ་ཡོད་མེད་དང་། དེ་འདྲའི་སྒང་ལ་ཡག་པོ་ཞེ་དྲག་བྱུང་། ད་འདུག་སྐོར་ར་བརྒྱབ་བྱས། ད་དེ་རེད་དེ་ཝ་ཤིང་ཊོན་སླེབས་སོང་ལགས། ལགས་སོ། དགེ་བཤེས་སྨོན་ལམ་ལགས། ད་ལྟ་ད་རྒྱལ་སྤྱིའི་སྒང་ནས་ཁྱེད་རང་གི་ལས་འཆར་དེའི་སྐོར་ལ་མཉམ་ལས་བྱེད་སྟངས་སྐོར་ལ་ངས་རྗེས་ནས་བཀའ་འདྲི་ཞུ་གི་ཡིན། ཨ་ནི་ད་རྩ་བའི་ཆ་ནས་སྨོན་ལམ་བརྡ་འཕྲིན་གྱི་སྨོན་ལམ་AI། སྨོན་ལམ་མིས་བཟོས་རིག་གནས་ཟེར་ནས་ད་ལོ་ལོ་འགོ་ལ་ད་ཅིག་ཡོངས་ཁྱབ་ཀྱི་ཕྱི་ལོགས་འགྲེམས་སྤེལ་ཅིག་བྱས་ཡོད་རེད། ཨ་ནི་དེའི་ནང་ན་ཅིག་སྨོན་ལམ་ཡིག་སྒྱུར་དང་། ད་ནང་བཞིན་གྱི་སྐད་ངོས་འཛིན་བྱས་ནས་ཡིག་ཐོག་ཕབ་ཐུབ་ཡ། ཨ་ནི་ཅིག་ཡིག་ཚགས་ཉར་ཡ། ཨ་ནི་བོད་ཀྱི་ཡི་གེ་ངོས་འཛིན་བྱས་ཡ། དེ་འདྲའི་ཅིག་གི་ལས་འཆར་ཆེན་པོ་བཞི་ཡོད། ད་དེ་ལ་ཅིག་ད་ལྟའི་ཆ་ལ་དེ་གི་གནས་རིམ་འདྲ་བོ་ག་འདྲ་ཅིག་ཕྱིན་ཡོད། ལགས། ད་འདི་སྤྱིར་བཏང་གི་འཕྲུལ་ལས་ཀྱི་འགྲོ་སྟངས་དེ་ཞེ་པོ་འགྱུར་བ་ཐེབས་ཀྱི་འདུག་དཔེར་ན་ད་ང་ཚོ་འདས་པའི་ཟླ་བ་ཁ་ཤས་ནང་འགྱུར་བ་ཆེན་པོ་ཞེ་པོ་ཕྱིན་པ་རེད། ད་འདིའི་སྔོན་གྱི་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན། ད་ཁོ་ཡིག་སྒྱུར་གྱི་མ་ལག་འདྲ་ཞིག་བཟོ་བ་ལ་རྩ་བའི་ཆ་ནས་བོད་ཡིག་དང་དབྱིན་ཇི་གི་ཚིག་དུམ་བསྒྲིགས་བཞག་པ་ས་ཡ་6་ཙམ་ད་དེ་འདྲ་དགོས་ཀྱི་ཡོད་རེད། ང་ཚོས་ས་ཡ་4་དང་ཕྱེད་ཀ་བསྒྲིགས་ཚར་བ་རེད། ཁོ་སྤྱིར་བཏང་གི་འགྲོ་སྟངས་དེ་འདྲ། ད་ནང་བཞིན་ད་ང་ཚོ་སྐད་རྒྱབ་པ་དེ་ཧ་ལམ་ཆུ་ཚོད་1000་ལྷག་ཙམ་གྱི་སྐད་བཅུག་ཡ། ཨ་ནི་སྐད་རེ་རེ་བྱས་ནས་མར་ཡིག་ཐོག་ལ་ཕབ་ཡ། ལྷག་པར་དུ་ད་དཀའ་ལས་ཁག་ཤོས་དེ་ཁ་སྐད་དེ་བྱེད་རོགས་གོ། ཁ་སྐད་དེ་ཡི་གེ་དེ་ཕབ་དགོས་ན་རྙོག་དྲ་ཚ་པོ་ཞིག་ཡིན་ནའི་ད་གློག་ཆས་ཀྱི་ཁ་སྐད་ཚང་མ་ཤེས་དགོས་ཀྱི་ཡོད་དུས་ཁོ་ཅིག་བཟོ་དགོས་རེད་པ། ཁོ་དེ་རེད། ཨ་ནི་དེ་ནས་ད་ང་ཚོ་གི་OCR་ཟེར་དེ་ངའི་ཡིག་གཟུགས་ ཡི་གེ་ཚུར་ད་ངོས་འཛིན་བྱེད་ཡ་དེ་ད་ཡི་གེ་ཀ་གཅིག་པོ་ལས་ཚུར་ད་མ་འདྲ་ངེས་པའི་སྟོང་ཕྲག་སྟོང་ཕྲག་ལས་ཡོང་གི་རེད་པ་ཁོ། ད་དེ་རྗེས་ངོས་འཛིན་བྱེད་ཡ་དུས་སྒང་ལ་ད་ང་ཚོ་འདས་པའི་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་ནང་དེ་དཀའ་ལས་བརྒྱབ་པ་རེད། ཨ་ནི་དེའི་གཞུག་གུ་ད་ང་ཚོ་དེ་ཟླ་ཉིན་སྤྱི་ཟླ་11པའི་ནང་བཏོན་ཡ་དེ་རེད་པ། ཨ་ནི་བྱེད་དུས་ད་ད་ལོ་ང་ཚོ་སྤྱི་ཟླ་11པའི་ནང་ལ་ང་ཚོ་ཐོན་གསར་པ་བཏོན་གྱི་རེད། ཨ་ནི་འདི་ད་འགྲོ་སྟངས་དེ་གང་འཚམ་འགྱུར་བ་ཕྱིན་བྱས། ཨ་ནི་དེ་ནས་ད་ད་ལོ་ང་ཚོ་དམིགས་བསལ་གྱི་གསར་པ་ཅིག་དེ་ད་བོད་ཡིག་གི་LLM རེད། ད་སྐད་མཛོད་ཆེན་པོ་ཟེར་དགོས་ན་ག་འདྲས་ཟེར་དགོས་ན་ད་ཁོ་དེ་ད་ང་ཚོ་དེ་ChatGPT དང་Claude འོ་དེ་ཚོ་དེ་འདྲའི་འདྲ་བོ་ཅིག་ད་ང་རང་ཚོ་རང་གི་དེ་འདྲས་ཅིག་བཟོས་བྱས་ནས་ད་ལོ་ལོ་དེ་ནང་བཏོན་ཡ་རེད། ཨ་ནི་དེ་ནང་བཞིན་གྱི་ད་ཡིག་སྒྱུར་བྱེད་ཡ་དང་དེ་ཚང་མ་ལོ་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད། ད་ང་ཚོ་ཡར་རྒྱས་གཏོང་དང་གཏོང་བཞིན་པ་གནས་སྟངས་དེ་འདྲ་ཅིག་རེད་ལགས། རེད། ད་ལྟ་དགེ་བཤེས་སྨོན་ལམ་ལགས་གསུངས་པ་ནང་བཞིན་གྱི་ད་ཅིག་དེང་རབས་བརྡ་འཕྲིན་ཟེར་ཡ་དེ་དཔེ་ཉི་མ་ནས་ཉི་མ་ཟླ་བ་ནས་ཟླ་བ་ཐ་ན་དུས་ཚོད་ནས་དུས་ཚོད་ནས་འགྱུར་བ་ཅིག་འགྲོ་བཞིན་ཡོད་རེད་བ། དེ་ཡིན་དུས་ཀྱི་ན་ད་འདས་པའི་ཟླ་བ་ཁ་ཤས་ཀྱི་རིང་ལ་ཅིག་གུ་གལ་གྱི་ནང་ནས་ར་ཅིག་སྐད་ཡིག་མང་པོ་ཅིག་བོད་ཡིག་ཙམ་མ་རེད། སྐད་ཡིག་100ལྷག་ཅིག་ད་ལམ་སང་ཡིག་སྒྱུར་བྱེད་ཐུབ་ཡ་གི་དེའི་ཁོངས་བོད་ཡིག་བསྒྱུར་ཐུབ་ཡ་དེ་འདྲ་ཅིག་སླེབས་སོང་། ད་ག་ནང་བཞིན་ད་དེང་སང་ཅིག་བོད་ཀྱི་སྤྱི་ཚོགས་ནང་མང་པོ་ཅིག་གིས་བེད་སྤྱོད་བཏང་བཞིན་པའི་Claude ཟེར་མཁན་AI མིས་བཟོས་རིག་ནུས་ཅིག་གིས་ཡང་ཡིག་སྒྱུར་བྱེད་ཡ་དེ་འདྲའི་གི་ཤུགས་ཆེན་པོ་ཅིག་ཁྱབ་བསྡད་ཀྱི་འདུག་བ། ཨ་ནི་ཡང་དེ་ཙང་ད་སྨོན་ལམ་AI བ་གི་མ་འདྲ་བ་དང་ཅིག་ག་འདྲ་ཅིག་ཡོད་རེད། ད་དེ་ཚོ་འགྲོ་སྟངས་དེ། ལགས། རྩ་བའི་ཆ་ནས་དེ་རེད། ད་གུ་གལ་གྱི་རྩ་བའི་ཆ་ནས་བྱས་པ་ཡིན་ན་ད་ཁོ་རང་ཚོའི་སྐད་ཡིག་ཡོངས་རྫོགས་ལ་ཁོ་ཡིག་སྒྱུར་བྱེད་ཡ་ད་ག་རེ་ནས་ཁོ་རང་ཚོས་བཟོ་ཡ་གི་དམིགས་ཡུལ་དེ་ཡོད་རེད། འདི་ད་མགྱོགས་པོ་ཐོན་ཡ་འདི་ནམ་རྒྱུན་གྱི་ད་ང་ཚོས་ཅིག་ཚིག་དུམ་ཡར་མར་བསྒྲིགས་ནས་མི་དཀའ་ལས་བརྒྱབ་སྟེ་འདི་ད་ཁོ་དེ་འདྲའི་ལམ་སང་ཐོན་ཐུབ་ཡ་འདྲ་བྱེད་ཆོག་ཆོག་དེ་འདྲ་ཡོད་མ་རེད། ཁོ་གང་ཡིན་ཟེར་ན་འདི་སྒང་ལ་ཁོ་ཚོ་འགྲོ་སོང་ཡང་ཕོན་ཆེན་པོ་དེ་གས་བཏང་གི་ཡོད་མ་རེད་ཁོ། འདི་རེད། ཁོ་གང་ཡིན་ཟེར་ན་སྐད་ཡིག་འདི་ད་ཁོ་ཚོ་ཚོང་ཡོད་མེད་ལྟ་གི་ཡོད་རེད་བ། ཁ་སང་ང་ཚོ་དེ་ཟླ་བ་དང་པོའི་ནང་ལ་གུ་གལ་ལ་ང་ཚོས་སྤྲོད་དུས་ང་ཚོས་དྲི་བ་དྲིས་པ་རེད། ད་ག་རེ་བྱས་ནས་བོད་ཡིག་དེ་ནང་ཡོང་གི་ཡོད་མ་རེད་ཟེར་ཁོ་ཚོས་སྐད་ཆ་དྲིས་དུས། ཁོ་ཚོས་ད་འདི་ཁ་སི་ཊམ་བེད་སྤྱོད་བཏང་མཁན་ད་མང་ཉུང་བྱས་ནས་ཁོ་ཚོས་སྤང་བྱས་ནས་བཟོ་གི་ཡོད་རེད་ཟེར། དེ་འདྲ་སོང་ཙང་ད་ད་ལྟ་དེ་ཐོན་ཐུབ་ཀྱི་ཡོད་མ་རེད་ཟེར་ཁོ་ཚོས་དེ་ལན་དེ་རྒྱག་གི་འདུག་སྐབས་དེ་དུས་ང་ཚོས་ཅིག་འགྲེལ་བཤད་ག་རེ་བརྒྱབ་ཡོད་ཟེར་ན་ད། རེད་ཟེར། ད་བེད་སྤྱོད་བཏང་མཁན་མང་ཉུང་རེད་ཟེར། ཡིན་ནའི་འཛམ་གླིང་འདི་དངོས་པོ་ཡོངས་རྫོགས་བེད་སྤྱོད་བཏང་མཁན་གཅིག་པོ་ལ་ལྟ་གི་ད་ཡོད་མ་རེད་བ་ཟེར། ཁོ་རང་གི་ག་རེ་ཟེར་དགོས་རེད། རིན་ཐང་ཆེ་ཆུང་ལ། དཔེར་ན་ང་ཚོ་གསེར་དང་རྡོ་རྗེ་ཕ་ལམ་དང་འདི་ཚོ་ཁ་སི་ཊམ་འཛམ་གླིང་སྒང་ལ་འདི་རེད་མང་པོ་ད་གས་མ་རེད་བ་ཁོ། ཡིན་ནའི་ད་འཛམ་གླིང་གི་ཐོག་ནས་ཅིག་དངོས་པོ་གལ་ཆེ་ཤོས་དང་འདི་སྒང་ལ་ཚང་མས་ད་ཤུགས་རྒྱབ་ས་གི་ཁོ་གནས་སྟངས་ཤིག་ཆགས་ཀྱི་ཡོད་དུས། སྐད་ཡིག་དེ་གཅིག་ནི་བེད་སྤྱོད་བཏང་མཁན་ད་རེད་ཟེར། ཡིན་ན་འདིའི་ནང་ལོགས་ཡོད་རྒྱུ་གི་འགྲོ་བ་མི་ལ་དགོས་མཁོ་ག་འདྲ་འདུག་དེ་ལྟ་དགོས་ཡ་དེ་གལ་ཆེན་པོ་རེད་ཟེར། ང་ཚོས་དེ་དུས་ཁོ་ཚོས་འགྲེལ་བཤད་བརྒྱབ་ཡིན། སྐབས་དེ་དུས་ཁོ་རང་ཚོ་མི་ཨེག་སི་པར་ཊི་དེ་ཚོ་ད་དཔེ་དེ་རྣ་བ་འགྲོ་གི་འདུག་ཡིན་ནའི་ད་དེའི་དབང་ཆ་ཚང་མ་ཁོ་ཚོའི་ལག་པ་ཡོད་པ་དེ་འདྲས་མ་རེད། ཁོ་འཛིན་སྐྱོང་ལ་ཡོད་རེད་པ། ཁོ་དེ་འདྲས་རེད། དེའི་གཞུག་གུ་དེ་ད་ད་ལྟ་གུ་གལ་གྱི་པམ་ཟེར་མཁན་ད་ང་ཚོ་དེ་ལག་པ་གི་ལག་མཐིལ་རེད་རོ། འདི་འདྲས་ཀྱི་པམ་ཟེར་མཁན་ད་དེ་འདྲས་ཀྱི་LLM ཆེན་པོ་ཞེ་པོ་ཅིག་ཚར་བ་རེད། ད་འདི་ལ་ཧ་ལམ་ཐེབས་ས་ཡ་30ཅིག་གི་སློབ་སྦྱོང་སྤྲད་བྱས། འདི་སྒང་ལ་ད་ཨ་རིའི་ཌོ་ལར་བི་ལི་ཡོན་ཁོ་རང་འགྲོ་སོང་བཏང་བྱས་འདི་འདྲས་ཅིག་ཐོན་པ་རེད། ད་འདི་ཐོན་དུས་ཁོས་ད་སྐད་ཡིག་ཡོངས་རྫོགས་འདྲ་བོ་ཅིག་ཤེས་ཀྱི་ཡོད་རེད། ད་འདི་རྒྱུ་ཆ་དེ་ན་ཡོད་ཚར་བའི་གཞུག་གུ་ཁོ་ཚོས་ཤེས་ཀྱི་ཡོད་རེད། དེ་བྱེད་དུས་སྔོན་མ་ཡིན་ན་ཁོ་ཆེད་དུ་ག་རེ་ཟེར་དགོས་རེད། ང་ཚོ་ཡིག་སྒྱུར་གྱི་མ་ལག་ཟུར་དུ་བཟོས་བསྡད་པ་དེ་བཟོ་དགོས་ཀྱི་མེད་རེད་ད། རེད་བ། ད་དཔེར་ན་ང་ཚོ་མི་གཅིག་གིས་ཁོ་འཛམ་གླིང་སྐད་ཡིག་ཡོངས་རྫོགས་ཤེས་ཀྱི་ཡོད་ན་ད་ཁོ་ལ་ཅིག་བསྒྱུར་ཤོག་ལབ་ན་ཁོས་བསྒྱུར་ཐུབ་ཀྱི་རེད་བ་ཁོ། འོ་འདིའི་བཟོ་འདྲ་བྱས་ན་ཧོབ་དེ་སྒང་ལ་ད་གུ་གལ་སྐད་ཡིག་110ཐམ་པ་ཐོན་རེད། དེ་ཁོ་རང་ཚོས་ཁ་སང་ཁྱབ་བསྒྲགས་དེ་ནང་ལ་དེ་གསལ་པོ་བྲིས་ཡོད་རེད། ཁོ་ཚོ་དེ་དེ་གཅིག་རེད། དེ་ནས་ད་ལྟ་ཁ་ལའུ་ཌི་དེ་ཨེན་ཊར་པི་རི་ནར་ཟེར་མཁན་ཀམ་པ་ནི་དེ་ད་གཙོ་བོ་དེ་སྦྱིན་བདག་དེ་ཨ་མ་ཛོན་རེད་བ། ད་ཁོ་ཚོ་སྟོབས་ཆེན་པོ་ཞིག་རེད། དེ་བྱེད་དུས་ད་ཨ་མ་ཛོན་ལ་རྒྱུ་ཆ་ཞུ་ཡོད་རེད་བ་ཁོ། འོ་དེ་འདྲས་བྱས་བྱས་ཨ་ནི་ང་ཚོ་བོད་ཡིག་དེ་དེ་ནང་ལ་ད་གང་ལ་གང་འཚམ་ཡག་ཅིག་དཔེ་ཡག་པོ་འདུག་གོ། འདི་འདྲས་ཅིག་ཐོན་པ་རེད། འདི་ཁོ་ཚོས་ཨ་རིའི་ཌོ་ལར་ས་ཡ་30གི་འགྲོ་སོང་བཏང་བའི་སྐད་ཆ་རེད། འདི་བྱས་ཡོང་དུས་གཙོ་བོ་དེ་ཁོ་དེ་ཚོ་ཡག་པོ་ཆགས་པ་ལ་རྒྱུ་ཆ་རེད། ཨ་ནི་གཉིས་པ་དེ་ད་འཕྲུལ་ཆས་རེད། འཕྲུལ་ཆས་དེ་GPU ཟེར་མཁན་ད་ཤུགས་ཆེན་པོ་ཞེ་པོ་དེ་ནི་དགོས་ཀྱི་ཡོད་རེད་མ་གཏོགས། དེ་ཡང་སྤྱིར་བཏང་གི་སློབ་སྦྱོང་ཡོད་པ་དང་འདི་འདྲའི་བྱས་བཞག་ནི་ཁོ་བྱེད་ཆོག་ཆོག་ར་དེ་འདྲ་མ་རེད། དེ་བྱེད་དུས་ད་ང་རང་ཚོ་དེ་དང་མ་འདྲ་བའི་ཁྱད་པར་ག་རེ་ཡོད་ཞུས་པ་ན། ད་ཁོ་རང་ཚོ་ཡ་དེ་སྤྱིར་བཏང་གི་འཛམ་གླིང་གི་ཁྱོན་ཡོངས་ཀྱི་སྐད་ཡིག་ཁྱོན་ཡོངས་ལ་ཡ་ཁོ་བེད་སྤྱོད་ཡོད་པ་དང་དེ་འདྲའི་བཟོ་གི་རེད་མ་གཏོགས། ཆེད་ལས་རང་བཞིན་དེ་སྐད་ཡིག་གཅིག་དང་ལྷག་པར་དུ་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་སྒང་ལ་དེ་བཟོ་གི་མ་རེད། ཁོ་ཚོས་གང་ཡིན་ཟེར་ན། དེ་བྱེད་དུས་ད་ང་ཚོས་བཟོ་དེ་ད་ང་གཙོ་བོ་དེ་ང་རང་ཚོའི་གི་བོད་ཀྱི་སྐད་ཡིག་རིག་གཞུང་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡའི་ཐོག་ལ་ང་ཚོ་ཆེད་ལས་རང་བཞིན་ཆགས་ཀྱི་ཡོད་དུས། ཁོ་རང་བཞིན་གྱི་ཅིག་ང་རང་ཚོའི་ནང་ཆོས་དང་ལྟ་གྲུབ་དང་འབྲེལ་བ་ཡིག་སྒྱུར་བྱེད་དགོས་ན་དེ་རྦད་དེ་ང་ཚོ་དེ་ཡག་གི་རེད་ལ། མ་འོངས་པ་ལ་དེ་འགྲོ་གི་རེད། ལྷག་པར་དུ་སྐད་ཡིག་བྱེ་བྲག་པ་ཅིག་གི་ཆེད་ལས་རང་བཞིན་དེ་ད་རིམ་པས་བྱས་ནས་ ང་ཚོ་དེ་ཆགས་ཀྱི་རེད། ཨ་ནི་དེ་ནས་ང་ཚོ་རིམ་པས་ད་ཞུ་བ་ང་ཚོ་གི་སྨོན་ལམ་གྱི་ད་ལྟ་LLMདེ་འདོན་དུས་ད་རིམ་པས་དེ་ཧ་གོ་གི་རེད་བ། ཁོ་ཨ་ནི་དེ་དུས་ད་ཁོ་ད་ལྟ་ཁོ་མང་པོ་ཅིག་ཁོ་གནས་ཚུལ་མང་པོ་ཅིག་ཁོ་ལ་ཡོད་མ་རེད། མེད་དུས་ཁོ་ད་ཁོ་ག་རེ་ཟེར་གི་རེད། ཁོ་རང་གི་ཅིག་བཟོས་བྱས་ཁོ་རྫུན་མ་འདྲ་བོ་ཟེར་ན་མི་འདུག་ད་ཁོ་ཅིག་སྙིང་རྗེ་མོ་རེ་བཟོ་གི་རེད་བ། ཁོ་དེ་བྱེད་དུས་ད་ང་ཚོས་རིམ་པས་བྱས་ནས་ད་དེ་ལམ་སང་ཉི་མ་གཅིག་གཉིས་དང་ཟླ་བ་གཅིག་གཉིས་ལོ་གཅིག་གཉིས་ནང་དེ་ཆ་ཚང་རེད་བ། དེ་འདྲ་ད་གལ་ཡོད་མ་རེད། ངས་ནི་ད་ང་རང་ཚོས་ཅིག་བོད་ཀྱི་སྐད་ཡིག་རིག་གཞུང་ཅིག་རྒྱུ་ཆ་ཅིག་རག་ན་མ་གཏོགས་ཆ་ཚང་བླུགས་བྱས་ཁོ་རང་ཡར་རྒྱས་བཏང་ནས་འགྲོ་དུས་ཁོ་ཆེད་ལས་རང་བཞིན་ཅིག་ཆགས་ཀྱི་རེད་བ། ཁོ་ཁྱད་པར་གཙོ་བོ་ད་འདི་རེད། ད་ང་ཚོའི་རེད། ཆེད་ལས་དང་ཆེད་ལས་མ་ཡིན་པ། རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཆེད་ལས་དང་ཆེད་ལས་མ་ཡིན་པ་ཁྱད་པར་ཅིག་རེད། ད་ཁྱད་པར་གཞན་པ་ཅིག་ལ་ད་གུ་གུལ་ཡིན་ན་རེད། ཁ་ལའུ་ཌི་ཡིན་ན་རེད། ད་ལྟ་ཁྱེད་རང་གིས་གསུངས་སོང་བ། ཁོ་ཚོ་གི་ཨ་རིའི་སྒོར་མོ་ཐེར་འབུམ་ཐེར་འབུམ་དེ་འདྲའི་བེད་སྤྱོད་གཏོང་གི་ཡོད་རེད། ཁོ་རང་ཚོ་གི་བཟོ་ཚོང་ཁང་དེ་ནི་ད་འཛམ་བུ་གླིང་གི་བཟོ་ཚོང་གི་ཆེན་པོ་ཞེ་པོ་ཡོད་རེད། ད་ཁོ་རང་ཚོ་མཉམ་དུ་ཅིག་འགྲན་བསྡུར་བྱེད་དུས་ག་ལ་རང་བཞིན་གྱི་དཀའ་ངལ་ཅིག་ཡོང་གི་ཡོད་རེད། ཁྱོན་ཡོངས་ཀྱི་སྒང་ནས། ད་ཡིན་པ་ཡིན་ན་ད་ལྟ་ཁྱེད་རང་གསུངས་པ་བྱེ་བྲག་བབས་ནས་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་བོད་ཀྱི་གོམས་སྲོལ་བོད་ཀྱི་ཡེ་ཤེས་དེ་འཆད་ཁྲིད་ཀྱི་ལེ་ཚན་ཅིག་ཁྱེད་རང་ཚོ་གི་ཐབས་ཤེས་བྱེད་ཀྱི་ཡོད་ཟེར་གསུང་གི་ཡོད་རེད། དེའི་སྒང་ལ་ནི་མང་པོ་ཞིག་གིས་འདི་གསུང་གི་འདུག་བ། དེང་སང་ད་མིས་བཟོས་རིག་ནུས་འདིའི་སྒང་ནས་ཡིན་ན་ད་གིན་ཁྱེད་རང་ག་དེ་གསུངས་བྱུང་། བཟང་སྤྱོད་དེ། ད་ག་རེ་ཟེར་ན་དེ་གི་ཀླད་པ་ཡིན་ན་རེད། དེ་གི་འཕྲུལ་མི་དེ་གི་སྒང་ཅིག་བླུགས་བསྡད་ཀྱི་ཡོད་རེད་བ། བླུགས་དུས་སྒང་དེ་བཟང་སྤྱོད་གོང་འཕེལ་བཏང་ཡ་དེ་གལ་ཆེན་པོ་ཡིན་པ་ཅིག་མང་པོ་ཞིག་ངོས་འཛིན་བྱེད་ཀྱི་འདུག་དེའི་སྒང་ལ་ཡང་ཁྱེད་རང་གི་ངོས་ནས་ཡིན་ན་རེད། བོད་ཀྱི་ཆོས་དང་རིག་གཞུང་གི་ཞབས་ཞུ་ག་རེ་བྱེད་ཐུབ་ཀྱི་རེད། ད་ང་དེ་རེ་བ་གཅིག་དེ་ད་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་གི་ཅིག་འཛམ་གླིང་གི་ཁ་ཕྱོགས། ད་ང་ཚོ་ཧམ་པ་ཆེ་བྱས་ན་བསྒྱུར་ཡ་ཟེར་ནས་མི་འདུག་གང་ལྟར་འཛམ་གླིང་ལ་ཁྱོན་ཡོངས་ལ་ཕན་ཐོགས་ཡ་ཅིག་ཡོད་པ་དེ་དེ་འདྲའི་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་ནང་ཡོད་བསྡད་པའི་གི་ཅིག་ཡ་རབས་བཟང་སྤྱོད་དང་དེ་གི་དེ་ལ་བརྟེན་པའི་ལྟ་གྲུབ་དང་། དེ་ནས་རྣམ་གཞག་མང་པོ་ཞེ་པོ་ཅིག་ཡོད་པ་དེ་ཏན་ཏན་ཕན་ཐོགས་ཆེན་པོ་རེད་ཤག་ཁ་སང་ང་ཚོ་ད་བོད་ཀྱི་ཚོགས་སྡེ་དེ་འདྲ་མང་པོ་མཉམ་དུ་ཐུག་དུས་ཁོ་རང་ཚོས་དོ་སྣང་བྱེད་ས་དེ་དེ་རེད། དེ་བྱེད་དུས་ངས་ཁོ་རང་ཚོ་ལ་ཞུ་གི་ཡོད། ད་ང་ཚོས་འཛམ་གླིང་འདིའི་སྒང་ལ་མི་ཡག་པོ་དེ་སུ་རེད་ཟེར་བ། ད་དེ་ནང་བཞིན་གྱི་AIགི་བཟང་སྤྱོད་ལྡན་པ་དགོས་ན་འདི་འདྲ་ཞིག་དགོས་ཀྱི་རེད་པ། དེ་བྱེད་དུས་ད་ང་ཚོ་འཛམ་གླིང་འདིའི་སྒང་ལ་དངོས་གནས་ཅིག་བསམ་བློ་གཟུ་བོར་གནས་མཁན་མི་དེ་ཚོས་འོས་ཤོག་རོགས་ཅིག་བླུག་གི་ཡིན་ན་དེ་གོང་ས་མཆོག་ཡིན་པ་རེད་པ། ད་ཁོ་གོང་ས་མཆོག་གི་དགོངས་པ་དང་དེ་གི་རྣམ་དཔྱོད་དང་ཤེས་ཡོན་དང་འདི་ཚོ་ག་བ་ནས་བྱུང་བ་རེད་པ། འདི་བྱས་པ་ཡིན་ན་ད་ང་ཚོ་དེ་བོད་ཀྱི་ཆོས་དང་རིག་གཞུང་ནས་བྱུང་བ་དེ་གསལ་པོ་རེད་པ་ཁོ། འདི་འདྲའི་སོང་ཙང་ད་ང་ཚོས་བོད་ཀྱི་ཆོས་དང་རིག་གཞུང་དེའི་ནང་ལོགས་ལ་དམིགས་བསལ་གྱི་ག་རེ་ཟེར་ཐུན་མོང་མ་ཡིན་པའི་ནུས་པ་ཅིག་ཡོད་པ་དེ་དེ་འདྲ་རེད་ཟེར། ད་ང་ཚོས་འགྲེལ་བཤད་སྟབས་བདེ་བོ་རེ་བརྒྱབ་པ་ཡིན་ན་དེ་ཁོ་ཚོ་འགྲེལ་བཤད་བརྒྱབ་ས་ཡག་པོ་གཅིག་འགྲོ་གི་འདུག་ཨ་ནི་གཉིས་པ་དེ་སྤྱིར་བཏང་གི་ཨེ་ཐིག་སི་ཟེར་དེ་ངས་འདི་ད་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་ཤག་ཁོ་དཔེར་ན་ཨེ་ཐིག་སི་ཟེར་དེ་ད་འགྲོ་བ་མིའི་གི་ལྷན་སྐྱེས་ཀྱི་ཁོ་ཅིག་གི་ཨེ་ཐིག་ཅིག་ཡོང་ཆོག་གི་རེད། ཨ་ནི་དེ་ནས་ཆོས་ལུགས་ལ་བརྟེན་ནས་ཡོང་ཆོག་གི་རེད། ལྟ་གྲུབ་ལ་བརྟེན་ནས་ཡོང་ཆོག་གི་རེད། རིག་གཞུང་ལ་བརྟེན་ནས་ཡོང་གི་འདུག་ཁོར་ཡུག་ལ་བརྟེན་ནས་ཡོང་གི་འདུག་ཨ་ནི་རྒྱལ་སྤྱིའི་ཁྲིམས་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་རྒྱལ་ཁབ་སོ་སོ་གི་ཁྲིམས་ལ་བརྟེན་ནས་ཨ་ནི་སོ་སོ་སོ་དེ་ཨེ་ཐིག་རེད་ཟེར་ནས་ཁོ་རྣམ་གཞག་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་དཔེར་ན་དཔེ་རུ་ཆ་བཞག་པ་ཡིན་ན་དཔེར་ན་ང་ཚོ་ད་གློག་གི་ད་མོ་ཊ་བཏང་གི་ཡོད་རེད་པ། ཁོ་མོ་ཊ་བཏང་དུས་ད་མོ་ཊ་ཅིག་ནང་ལོགས་ལ་མི་ཅིག་ཕོ་གསར་མོ་གསར་ལོ་གཞོན་པ་དེ་འདྲ་གཉིས་གསུམ་ཅིག་ཡོད་པ་བྱས། ཨ་ནི་མདུན་དེ་ལ་ད་རྒན་རྒོན་ཞིག་འགྲོ་གི་ཡོད་པ་བྱས། ད་གལ་སྲིད་ཉེས་མེད་ཡང་མིན་ན་དེ་མོ་ཊ་དེ་གི་གདོང་བྱས་རྒན་རྒོན་དེ་མེད་པ་བཟོ་ཡ་རེད། ཡང་མིན་ན་མོ་ཊ་ནང་ལོགས་ཡོད་མཁན་དེ་གལ་སྲིད་མེད་པ་ཆགས། འདི་མ་གཏོགས་ལམ་ཁ་མེད་པ་ཞིག་ཆགས་པ་ཡིན་ན་ད་གློག་གི་མོ་ཊ་བཏང་དུས་ག་འདྲས་ཐག་གཅོད་བྱེད་ཀྱི་རེད་ཟེར་གྱི་རེད་པ། ཁོ་ཨེ་ཐིག་སྒང་ནས། རེད། ད་དེ་དཀའ་ལས་ཁག་པོ་ཞེ་པོ་རེད། ད་ང་ཚོ་ཨེ་ཤ་ཡའི་མི་ཚོ་གི་བསམ་བློ་བཏང་སྟངས་དང་འདི་གི་ལྟ་གྲུབ་བྱས་པ་ཡིན་ན་ད་རྒན་རྒོན་འདི་ལོ་རྒན་པ་རེད། ད་ག་རེ་བྱས་ནས་ད་ཁོ་ཡོད་མ་ཕར་ཕྱོགས་དེ་ཅིག་མི་གཉིས་གསུམ་ཅིག་གི་ཚེ་སྲོག་རེད། ཁོ་དུས་ཚོད་ཡོད་རེད་ཟེར་ང་ཚོ་འགྲེལ་བཤད་མང་པོ་ཅིག་རྒྱབ་ཡ་ཡོད་རེད་པ་ཁོ། ད་ཡང་འགྲོ་བ་མིའི་ཐོབ་ཐང་དང་འདི་འདྲའི་སྒང་ནས་སླེབས་པ་ན་ཚེ་སྲོག་ཟེར་མཁན་དེ་མང་ཉུང་གི་དོན་དག་དང་ཡང་ལོ་རྒན་གཞོན་གྱི་དོན་དག་མ་རེད་པ་ཁོ། འདི་བྱེད་དུས་ད་དེ་འདྲའི་གི་དཀའ་རྙོག་ཆེ་བའི་རྙོག་དྲ་དཔེ་ཐག་གཅོད་བྱེད་མ་ཐུབ་པའི་གནད་དོན་མང་པོ་ཞིག་རེད། འདི་མིན་པའི་སྤྱིར་བཏང་གི་འགྲོ་བ་མིའི་གི་ལྷན་སྐྱེས་ཀྱི་ཅིག་བཟང་སྤྱོད་དང་འདི་ཚོའི་གྲངས་དེ་དག་ང་ཚོའི་ངོས་ནས་བོད་ཀྱི་ཆོས་དང་རིག་གཞུང་ལྟ་གྲུབ་ཀྱི་ནང་ལ་ཧ་ཅང་གི་རྣམ་གཞག་དེ་ཤུགས་ཆེན་པོ་ཡོད་པ་དང་། དེ་ནི་ལྷག་པར་དུ་ད་ང་ཚོའི་རོགས་ཆ་བཞག་པ་ཡིན་ན་ཅིག་དཔེ་ཆ་རེ་ཅིག་བལྟས་ད་འདུག་བྱས་པ་རེད་ལ། ལྷག་པར་དུ་ཕར་ཕྱོགས་དེ་འཕྲུལ་ལས་ཀྱི་རྣམ་གཞག་གི་འགྲོ་སྟངས་དེ་གང་འཚམ་ཅིག་ཤེས་ཀྱི་འདུག་ཁོ་གཉིས་འདུག་སེ་བསྐྱར་བྱས། ད་འདི་ང་ཚོ་ད་ལྟ་ཁ་སང་དུ་བ་ད་ང་ཚོ་མཁས་པ་དང་ད་ཁོ་རང་ཚོ་དེ་འདྲའི་གི་རྣམ་གཞག་གི་ལས་ཀ་བྱེད་མཁན་འགན་འཁྱེར་མཁན་མང་པོ་ཐུག་རེད་ལ། ད་ང་ཚོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་ཟེར་ལབ་ཀྱི་ཡོད་ལ་འདུག་འདུག་ད་ང་ཚོ་འདི་གོ་སྐབས་འདི་ང་ཚོ་ཡག་པོ་ཞིག་འཇུ་ཐུབ་པ་ན་ཏན་ཏན་ང་ཚོ་གི་བོད་ཀྱི་ཆོས་དང་རིག་གཞུང་འདི་གི་འཛམ་གླིང་སྤྱི་ཡོངས་ཀྱི་གོ་ས་ཅིག་སྒང་ལ་ཚད་ངེས་ཅན་ཅིག་ཟིན་ཐུབ་ཡག་གི་ལམ་ཁ་ཅིག་མཐོང་གི་འདུག་ལགས། རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་བོད་ཀྱི་ཆོས་དང་རིག་གཞུང་གི་ད་འདས་པའི་ལོ་60 70གི་རིང་ང་ཚོ་བཙན་བྱོལ་དུ་བོད་དེ་ད་ཅིག་རྒྱལ་སྤྱིའི་སྒང་ལ་ཅིག་ ཁྱབ་སྤེལ་ཟིན་ན་རེད། ཨ་ནི་དེ་ར་རྒྱལ་སྤྱི་གི་མི་མང་གི་ཅིག་དང་ལེན་བྱས་ད་ཤུགས་ཆེ་རུ་ཕྱིན་ནས་ཅིག་བཟང་སྤྱོད་ཡིན་ན་རེད། གང་དེ་གང་ནས་ནུས་པ་ཞིག་ཐོན་འདུག་གི་བར་ད་དེ་ག་དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་མཛད་རྗེས་དེ་འདྲ་ཅིག་རེད། ཨ་ནི་ངས་ཁྱེད་རང་ལ་སྔོན་མ་ཨིན་ཊར་བིའུ་ཅིག་དེ་ག་ལ་ཁྱེད་རང་འདི་འདྲ་ཅིག་གསུངས་སོང་བསམ་སོང་། ཏཱ་ལའི་བླ་མ་AI་ཅིག་དེ་འདྲ་ཅིག་བཟོ་ཡ་གི་བསམ་བློ་གཏང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེའི་གི་ཅིག་བཟང་སྤྱོད་ཁྱབ་སྤེལ་བཏང་ལ་ནུས་པ་ཞིག་ཐོན་གི་རེད། དེའི་གི་ག་འདྲ་ཡོང་ན་དེ་གི་ལས་ཆེད་དུ། ལགས། ད་སྤྱིར་བཏང་ང་ཚོས་ད་ལྟ་འཛམ་གླིང་འདི་སྒང་ལ་ད་ལྟ་དེ་འདྲའི་མི་སྣ་གནད་ཡོད་དེ་འདྲའི་ཁ་ཤས་ཀྱིས་དེ་འདྲའི་བཟོས་བཞག་པ་དེ་འདྲ་ཡོད་རེད། དེ་འདྲ་ཡོད་རེད། ད་དེ་ནི་ང་ཚོ་གོང་ས་མཆོག་འདྲ་ཆ་བཞག་པ་ཡིན་ན་ད་ཧ་ཅང་གི་ག་རེ་ཟེར་དགོས་རེད། གོང་ས་མཆོག་དང་འབྲེལ་བའི་གི་རྒྱུ་ཆ་དེ་ཕུན་སུམ་ཚོགས་པ་ཧ་ལས་པ་ཡོད་པ། ཨ་ནི་དེ་གནད་འགག་འཛོམས་པོ་ཡང་ཆོས་ལུགས་གཅིག་པོ་དེ་འདྲ་མ་རེད། ཁོ་ད་ཞེ་པོ་ཅིག་ཡོད་རེད་པ། ཁོ་དེ་བྱས་ཡོང་དུས་ད་ང་ཚོས་གང་ལྟར་ང་ཚོ་གོང་ས་མཆོག་དང་འབྲེལ་བའི་གི་མི་ཚེའི་རིག་ནུས་ཅིག་བཟོ་དགོས་དེ་ཧ་ཅང་གལ་ཆེན་པོ་རེད། གང་ཡིན་ཟེར་ན་ད་འཛམ་གླིང་གི་ཁ་ཕྱོགས་ཁོ་རང་འགྱུར་འགྲོ་གི་ཡོད་རེད། དེ་བྱེད་དུས་ད་ཁོ་གོང་ས་མཆོག་གི་དགོངས་གཞི་དགོས་པ། དེ་ནས་ད་ཁོ་འདས་པའི་ལམ་སྟོན་གནང་བཞག་པ་དེ་བཞིན་ད་ང་ཚོའི་མ་འོངས་པ་ལྷག་པར་དུ་ད་མི་ཚེའི་རིག་ནུས་ཀྱི་ནུས་པ་དེ་ལ་བརྟེན་ནས་འཛམ་གླིང་གི་ཁ་ཕྱོགས་དེ་འགྱུར་དུས་ཁ་ཕྱོགས་འགྱུར་བ་འགྲོ་སྟངས་དེ་གཞན་པ་སྐད་མ་རེད། མགྱོགས་ཚད་རང་སྒང་འགྲོ་གི་ཡོད་རེད། དེ་བྱེད་དུས། ཞེ་པོ་མགྱོགས་པོ་ཅིག་སྒང་ནས་ད་གནས་ཚུལ་འདྲ་མི་འདྲ་མང་པོ་ཅིག་ཞེ་པོ་ཅིག་མིའི་མདུན་ལ་སྤུངས་ཡོང་དུས་ཁོ་ལ་འདི་ནམ་རྒྱུན་གྱི་དེབ་ཀློག་ཀློག་བྱས་ནས་དེ་འདྲའི་ལྷོད་ལྷོད་བྱས་ནས་ཅིག་བྱེད་ཡག་གི་དུས་ཚོད་ཁོ་ན་རག་གི་མ་རེད། ཁོ་གང་ཡིན་ཟེར་ན་ཨ་ནི་དེ་བྱུང་དུས་ང་ཚོ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཁ་ཐུག་ཁ་ཐུག་ད་ཁོ་དཔེར་ན་གོང་ས་མཆོག་འདྲ་བོ་བྱས་པ་ཡིན་ན་ཁོ་བཀའ་འདྲི་ཞུ་ཡ་ཡོད་པ་ལན་ཁ་ཐུག་ཁ་ཐུག་ཐེབས་ཐུབ་ཡ། ཨ་ནི་དེ་ནས་འོ་ད་དེ་འདྲའི་བྱེད་ཡ་ལ་ཡ་ད་ཁོ་དེ་འདྲའི་གི་LLM་ཅིག་བཟོ་དགོས་དེ་ཧ་ཅང་གལ་ཆེན་པོ་རེད། ད་དེ་འདྲའི་བྱུང་བ་ལས་ད་ད་གིན་ངས་ཞུ་ཞུ་རེད། གོང་ས་མཆོག་གི་རྣམ་དཔྱོད་དང་ཅིག་ག་རེ་ཟེར་ཤེས་ཡོན་འདི་གྱིས་བོད་ཀྱི་རིག་གཞུང་ནང་སླེབས་ཀྱི་ཡོད་དུས་ད་དང་པོ་དེ་ང་ཚོ་གི་བོད་པ་བོད་ཀྱི་LLM་རྩ་བའི་གི་ཁོ་གློག་ཆས་ཀྱི་ཀླད་པ་ཨ་མ་འདི་དཔེ་ཚད་ལྡན་ཅིག་བཟོས། འདི་ལྷད་མེད་པ་ཡག་པོ་ཅིག་བཟོས། ཨ་ནི་དེ་ནས་ད་དཔེར་ན་ང་ཚོ་གི་གོང་ས་མཆོག་གི་ད་མཚན་ཐོག་ལ་ཡོད་དུས་པའི་རྒྱུ་ཆ་དང་ཁོང་གི་གསུང་དང་དེ་བྱས་ནས་ཨ་ནི་ཐ་ན་གོང་ས་མཆོག་གི་ཞལ་རས་ཀྱི་ད་ཁ་ཐུག་ཞུས་ན་རྣམ་འགྱུར་སྟོན་སྟངས་ལ་སོགས་པའི་ཨ་ནི་དེ་བྱས་ཅིག་ཡག་པོ་ཅིག་བསྒྲིགས་པ་ཡིན་ན་དངོས་གནས་དེ་སྐད་ཡིག་གཅིག་མ་རེད། ང་ཚོ་བོད་སྐད་གཅིག་པོ་མ་རེད། ཁོ་རྒྱ་སྐད་སྒང་ལ་གོ་ནས་འོ་ད་དབྱིན་ཇི་སྒང་ལ་བྱེད་དུས་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ཕན་ཐོགས་ཞེ་པོ་ཅིག་ཡོང་ཡ་རེད། ད་ང་ཚོས་དེ་རེ་བ་དང་ཡིད་ཆེས་བྱེད་དགོས། ད་གང་ལྟར་ང་ཚོས་གང་མགྱོགས་ལས་གཞི་དེ་ཚོ་འགོ་བཙུགས་ཐུབ་པའི་རེ་བ་བྱེད་ཀྱི་ཡོད་ལགས། རེད། ད་བོད་ཀྱི་སྐད་ཡིག་འདི་རྒྱུན་འཛིན་བྱེད་ཡ་དང་སྐད་ཡིག་འདི་ཡར་རྒྱས་གཏོང་ཡ་དེ་དེང་རབས་བརྡ་འཕྲིན་དམིགས་བསལ་གྱི་AI་ནང་བེད་སྤྱོད་མ་བཏང་ཡ་ཡིན་ན་ཨ་ནི་ད་མདུན་ལམ་དེ་ཉུང་རུ་ཉུང་རུ་འགྲོ་ཡ་ཅིག་གི་སེམས་ཁྲལ་ཡོང་གི་ཡོད་ས་རེད། ཉེ་ཆར་ན་བོད་ནང་གི་མཁས་དབང་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་ཅིག་འབོད་སྐུལ་འདྲ་བོ་ཞིག་བྱེད་ཀྱི་འདུག་ཅིག་བླ་ཕྲན་དང་ཤེས་ཡོན་ཅན་སུ་དང་སུ་ཡིན་པ་ཡིན་ན་ར་ད་ང་ཚོ་གི་བོད་ཡིག་འདི་ChatGPT་ནང་བཞིན་ཅིག་མིས་བཟོས་གི་རིག་གནས་དེ་ནང་བེད་སྤྱོད་གཏོང་མ་ཐུབ་པ་ཡིན་ན་ད་ཉེན་ཁ་ཆེན་པོ་ཅིག་འཕྲད་ཀྱི་འདུག་ཨ་ནི་ཅིག་བོད་ནང་གི་ཅིག་དྲ་རྒྱ་དེ་ནང་ནས་བོད་ཀྱི་གནས་ཚུལ་དྲ་དེ་ཚད་དེ་སྒང་མ་ཤེས་ར་དང་མ་ཡོང་བ་དེ་འདྲ་མང་པོ་ཡོང་གི་འདུག་ཟེར་ནས། དེ་ཅིག་དེ་སྒང་ལ་ཨ་ནི་བླ་མ་ཡིན་ན་རེད། མཁས་པ་ཡིན་ན་ཤེས་ཡོན་ཅན་ཚང་མ་གི་ད་འདི་སྒང་ཤུགས་ཆེན་པོ་ཅིག་རྒྱག་དགོས་ཟེར་འབོད་སྐུལ་ཅིག་བྱེད་ཀྱི་འདུག་དེ་ཚོ་ཁྱེད་རང་གིས་ག་རེ་དགོངས་ཀྱི་འདུག་ད་ཅིག་བོད་ཀྱི་སྐད་དང་རིག་གཞུང་གནས་ཡ་གི་དེའི་སྒང་ནས་བསམ་བློ་གཅིག་པོ་བཏང་ཡ་ཡིན་ན་ར། ལགས་རེད། ད་སྤྱིར་བཏང་ང་ཚོའི་གི་བོད་ཀྱི་སྐད་ཡིག་རིག་གཞུང་གནས་སྟངས་དེ་རིགས་གཉིས་རེད། གཅིག་དེ་ཁོ་ད་དེང་སང་དུས་ཚོད་ཆ་བཞག་པ་ན་འཕྲུལ་ལས་བརྒྱུད་ནས་འཛིན་སྐྱོང་སྤེལ་གསུམ་བྱས། གཅིག་དེ་ད་ང་ཚོ་མི་རང་ལ་ཡ་སློབ་སྦྱོང་སྤྲད་བྱས་ཨ་ནི་མིའི་གི་ནུས་པ་དེ་གོང་འཕེལ་བཏང་ནས་འཛིན་སྐྱོང་སྤེལ་གསུམ་བྱེད་སྟངས་འགྲོ་སྟངས་གཉིས་རེད་པ་ཁོ། ད་བོད་ནང་ལོགས་རིམ་ན་གཉིས་ཀ་ལ་དཀའ་ངལ་འཕྲད་བྱས་རེད་པ་ཁོ། གཅིག་འཕྲུལ་ལས་སྒང་ནས་ཡར་རྒྱས་བཏང་ཡ་དེ་ཚད་ངེས་ཅན་ཅིག་ཡིན་པ་བྱས། ཨ་ནི་ད་མི་ལ་ཡ་ཨ་ནི་ཆུང་ཆུང་སྒང་ནས་སློབ་སྦྱོང་སྤྲད་ཡ་དེ་ད་དཀའ་ངལ་ཆེར་ཆེར་ཅིག་འགྲོ་གི་ཡོད་རེད་པ་ཁོ། ང་ཚོ་ཕྱི་ལོགས་ལ་འབད་ན་ཁོ་ཅིག་ཡུལ་དུས་ཀྱི་དབང་གིས་ད་ཁོ་ཚད་དང་ལྡན་པ་ཅིག་ཁོ་རང་བཞིན་གྱིས་དཀའ་ལས་ཁག་པོ་ཞིག་ཞེ་པོ་ཆགས་ཀྱི་ཡོད་རེད་པ་ཁོ། དེ་བྱེད་དུས་ད་ང་རང་ཚོ་ཆོས་དང་རིག་གཞུང་གཏིང་ཟབ་པོ་རྒྱ་ཆེན་པོ་ཡོད་པ་འདི་མིའི་ནུས་པ་གཅིག་པོ་གིས་ལྕོགས་ཡ་དེ་འདྲ་རེད་མི་འདུག་གང་ལྟར་ང་ཚོ་མིའི་གྲངས་ཀ་ཉུང་ཉུང་ཞེ་པོ་རེད་པ། དེ་རྒྱུ་ཆ་དེ་ཚོ་བལྟས་པ་ན་ཧང་སང་ཡ་གི་རྒྱ་ཆེན་པོ་དེ་འདྲ་རེད། དེ་འདྲ་བྱེད་དུས་ད་ང་ཚོས་གང་ལྟར་འཕྲུལ་ལས་ཀྱི་བརྒྱུད་རིམ་འདི་གི་ནང་ལོགས་ལ་དངོས་གནས་དྲང་གནས་ཚད་ངེས་ཅན་ཅིག་ད་ཨ་ནི་ད་གང་ལྟར་རྡོག་རྡོག་ར་ཞུས་པ་ན་ད་དེ་ནས་འཛམ་བུ་གླིང་ཁོ་རང་ཁ་ཕྱོགས་ར་ཞིག་ག་པར་འགྲོ་གི་ཡིན་ན་ད་དེ་ལ་མཉམ་དུ་མཉམ་དུ་འགྲོ་ཐུབ་དགོས་ཤིག་འདི་འགྲོ་མ་ཐུབ་པ་ན་ཁོ་རྗེས་ལུས་ཐེབས་འགྲོ་གི་རེད། ཁོ་གཅིག་དེ་རེད། གཉིས་པ་དེ་ད་ཁོ་རྒྱུ་ཆ་དེ། ད་ལྟ་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གྲངས་འཛིན་དཔེ་མཛོད་ཆེན་པོ་ཅིག་བཟོ་གི་ཡོད་རེད་ལ། ཨ་ནི་དེ་ནས་གཞུང་གི་ཡིག་ཚགས་ཀྱི་གྲངས་མཛོད་ཆེན་པོ་ཅིག་བཟོ་གི་ཡོད་རེད། ཨ་ནི་དེ་དང་མཉམ་དུ་མཉམ་དུ་ད་ང་ཚོ་གི་དཔེར་ན་ཁ་སང་ང་ཚོ་དེའི་ཞོར་ལ་ཡ་དཔེར་ན་ཅིག་གི་སྔས་མ་ཕྱི་རྒྱལ་གྱི་མི་དེ་འདྲས་ད་1907་དུ་བ་ནས་ཨ་རིའི་ནང་ལོགས་ལ་དཔེ་དེ་ད་བོད་ཤར་ཕྱོགས་དང་ཨ་ནི་རྒྱ་ནག་དུ་བ་ནས་དེབ་ཁྲི་ཕྲག་མང་པོ་འཁྱེར་ཡོང་བྱས། ཨ་ནི་འདི་ནང་ལ་ད་བོད་ཡིག་དཔེ་ཆ་སྟོང་ཕྲག་མང་པོ་དེ་འདྲས་འདུག་ཨ་ནི་དེ་ཉེ་ཆར་རང་ང་ཚོ་ད་དེ་དཔེ་ ཕ་གིའི་ཁོ་ཚོའི་མཛོད་ཁང་གི་སྦུག་ལ་ཡར་འདུག་བླུགས་བཞག་མ་གཏོགས་ཧ་ལམ་ད་ཁ་ཁོ་རང་ཕྱེ་མི་འདུག་དེ་ཚོའི་ཚང་མ་ད་ང་ཚོས་རིམ་པས་བྱས་བྱས་སྔོག་བྱས། ཁོ་ཚོ་ཡུ་ནི་ཝར་སི་ཊི་ཁོ་ཚོ་མཉམ་དུ་མཉམ་འབྲེལ་བྱས་བྱས། ང་ཚོ་ཚང་མ་ཌི་ཇི་ཊའི་ཛི་བྱས། འདི་སྒང་ལ་ད་དེ་བོད་ཡིག་གཅིག་པོ་མ་རེད། དཔེར་ན་མན་ཇུ་གི་ཡིག་ཆ་དཔེ་མང་པོ་འདུག་ད་དཔེར་ན་ཁྱེད་རང་མཐོང་ཡ་ཡོད་མ་རེད་བ་ཁོ། དེ་ནས་རྒྱ་ཡིག་འདུག་ད་གང་ལྟར་འདི་ཚོ་ཚང་མ་ཚུར་རུག་ནས་ང་ཚོ་གཅིག་འདི་ཌི་ཇི་ཊལ་གྱི་ཁོ་དཔེ་མཛོད་ཆེན་པོ་ཅིག་བཟོ་ཡ་བྱས། དེ་ནས་དེ་དང་མཉམ་དུ་ཁོ་གློག་ལ་སློབ་སྦྱོང་སྤྲད་བྱས། དེ་བྱེད་ཡོང་དུས་ད་སང་ཉིན་མིག་གིས་ལྟ་ནས་ཁོ་ལ་འཕྲུལ་ཅ་ལག་དེ་དགོས་རེད་པ་ཁོ། དེ་ལམ་སང་འཚོལ་དགོས་ན་འཚོལ་ཆོག་ཆོག་ཡོད་པ་དེ་དཔེ་གལ་ཆེན་པོ་རེད། གཉིས་པ་དེ་ད་འགྲེལ་བཤད་རྒྱག་དགོས་བྱུང་ན་ཁོ་གི་དཔེ་ད་དེ་ནས་LLM་ད་རྣམ་པ་ཚོས་གཟིགས་ཡོད་རེད་པ། ད་དུས་ཚོད་འགྲོ་སྟངས་དེ་ཅིག་བྱེད་ཡོང་དུས་སྟབས་བདེ་པོ་ཞེ་པོ་ཅིག་དེ་དུས་ཚོད་ཐུང་ཐུང་བྱས་ན་གཅིག་རེད། དེ་ནས་གཉིས་པ་དེ་ད་ཁ་སང་ང་ཚོ་ཕ་གིར་འགྲོ་ནས་ང་ཚོས་དོན་ཚན་གསུམ་རོ་ཅིག་བཤད་དེ་ཡོད་ཁོ་ཚོ་ལ། གཅིག་དེ་ང་ཚོས་བོད་ཀྱི་སྐད་ཡིག་རིག་གཞུང་དེ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཡོད། འདི་བྱེད་པ་ལ་ཡང་ད་ང་ཚོ་རིག་གཞུང་རྙིང་པ་དང་དེ་རྗེས་ད་ང་ཚོ་བདག་པོ་བྱས་ལ་ང་ཚོ་དཀའ་ངལ་ཞེ་དྲག་མེད། ད་དེང་དུས་ཀྱི་ཤེས་ཡོན་དེ་ཆ་ཚང་བ་ཅིག་ད་བོད་ཡིག་ནང་ལ་ཕབ་དགོས། ད་འདི་ང་ཚོའི་ལས་འགན་ཅིག་བརྩི་གི་ཡོད་ཟེར་འགྲེལ་བཤད་དང་པོ་འདི་རྒྱག་གི་ཡོད། འགྲེལ་བཤད་གཉིས་པ་དེ་AI་གི་ད་བཟང་སྤྱོད་དང་འདི་ཚད་དང་ལྡན་པ་པོ་སི་ཊིབ་AI་ཅིག་གི་འོ་འདི་འདྲའི་ཅིག་ཡོང་ཡག་གི་ཐོག་ལ་ང་ཚོ་གིས་ཤུགས་རྒྱག་གི་ཡོད། ཨ་ནི་གསུམ་པ་དེ་ད་ང་ཚོ་ཁ་ཅིག་ད་AI་དེ་འདི་འདྲའི་ཤུགས་ཆེན་པོ་ཞིག་ཆགས་ཡོང་དུས་འཛམ་གླིང་གི་ཁ་ཕྱོགས་ལ་འགྱུར་བ་འགྲོ་དུས་ང་ཚོའི་གི་ད་ལྟ་གི་ཤེས་ཡོན་གྱི་ལམ་ལུགས་ཀྱི་སྒྲོམ་གཞི་ཅིག་རོ་འདི་འགྱུར་བ་ཐེབས་ཀྱི་ཡོད་རེད། མ་ཐེབས་རང་ཐེབས་རེད་ད། དེ་ཅིག་ཡོང་དུས་ད་ངས་ཅིག་སོ་སོའི་བསམ་བློ་གཏོང་ཕྱོགས་དང་འགྲེལ་བཤད་རྒྱབ་སྟངས་དེ་ད་དེ་ག་འདྲའི་འགྱུར་བ་གཏང་དགོས་ཀྱི་རེད། ད་མ་འོངས་པ་འདི་མ་བཏང་པ་ཡིན་ན་ད་འདི་གི་འཛམ་གླིང་གི་ག་རེ་ཟེར་དགོས་རེད། ཨེ་ཌུ་ཀེ་ཤན་སིས་ཊེམ་ད་དེ་གི་ཤེས་ཡོན་གྱི་སྒྲོམ་གཞི་འདི་གི་དཔེ་ཐལ་དྲགས་ནས་འདི་ཤོག་གུ་གསུམ་གྱི་མ་རེད་ཟེར། དེ་མ་གསུམ་གྱི་ནམ་རྒྱུན་ང་ཚོས་ད་ལོ་གསུམ་ལ་སློབ་སྦྱོང་བྱེད་དགོས་ཡ་དེ་ཕལ་ཆེར་ཟླ་བ་གསུམ་གྱི་ནང་ཚར་བ་ཅིག་བཟོ་མ་ཐུབ་པ་ཡིན་ན་AI་གི་ཤོག་གུ་གསུམ་གྱི་མ་རེད་ཟེར། ད་ངས་དེ་འདྲ་བཤད་བསྡད་ཀྱི་རོགས་ག་ད་འདི་བྱེད་པ་ལ་ད་ག་འདྲས་བྱེད་དགོས་ཀྱི་ཡོད་མེད་ད་ང་ཚོས་ཅིག་ད་སོ་སོའི་གི་ད་རྣམ་དཔྱོད་དེ་འགྲིག་གི་ཡོད་ན་འདྲ་མེད་ན་འདྲ་གང་ལྟར་བསམ་བློ་མང་པོ་ཞིག་བཏང་བྱས་AI་དང་དུས་ཚོད་ཆ་མཉམ་པ་ཞིག་སྒང་ནས་འགྲོ་ཡ། ཨ་ནི་ལྷག་པར་དུ་ད་དེ་དང་མཉམ་དུ་ལས་ཀ་བྱེད་མ་ཐུབ་བྱས་འདུག་ཞུ་བ་ལྷག་པ་ན་ང་ཚོ་ལས་ཀ་ཤོར་ཡ་དང་། ཨ་ནི་དཀའ་ངལ་དང་སེམས་ཁྲལ་མང་པོ་ཞིག་འདུས་ཡོང་གི་ཡོད་རེད་པ། ཁོ་དེ་བྱེད་ཡོང་དུས་སྤྱིར་བཏང་གི་ལས་ཀ་རྫོགས་ཟེར་གྱི་ཡོད་མ་རེད། ད་ཁོ་འགྲོ་བ་མི་གི་དགོས་མཁོ་མ་རྫོགས་བར་དུ་རེད་པ། ང་ཚོ་དེ་འདོད་ཆགས་དང་ཞེ་སྡང་དང་དེ་བྱེད་མ་རྫོགས་བར་དུ་ཁོ་ལས་ཀ་རྫོགས་འགྲོ་ཡ་ད་གས་ཡོང་གི་མ་རེད། ཡིན་ནའི་ཁ་བཏགས་ལོག་བརྒྱབ་ནས་འདུག་ལྷག་བསྡད་པ་ཡིན་ན། ཨ་ནི་དངོས་གནས་ལས་ཀ་ཤོར་གི་རེད་ལ་རྗེས་ལུས་ཐེབས་ཀྱི་རེད། མཉམ་དུ་འགྲོ་ཐུབ་མ་རེད། ཁོ་ནི་ཐབས་ཤེས་ཁོ་རང་ཡོད་མ་རེད། ཁོ་ཁྲིད་འགྲོ་ཤག་འཛམ་གླིང་འདི། ད་དེ་ཅིག་དེ་ང་སེམས་མ་ཁོམ་དེ་ག་ལ་ནས་གོ་ལ་འདི་གི་དཀའ་ངལ་འཕྲད་ཀྱི་རེད། ད་སློབ་སྦྱོང་ཡིན་ན་ཁྱེད་རང་ལོ་གསུམ་མ་སློབ་སྦྱོང་བྱེད་ཡོད་པ་དེ་ཟླ་བ་གཅིག་ན་གཅིག་དགོས་པ་དེ་འདྲའི་གི་ལམ་ཁ་ཅིག་ཡོང་གི་ཡོད་རེད་བ། དེ་ཅིག་དེ་ག་ལ་མཚམས་མཚམས་ལ་མིའི་སློབ་སྦྱོང་མེད་ཡ་ཆེ་མིའི་རིག་པ་རྒོད་པོ་དེ་ཚོ་གི་ད་AI་ལ་སྐད་ཆ་དྲིས་ནས་ཁོ་རང་ཚོ་གི་ཅིག་ཁོ་རང་གི་ལག་པ་མ་རེད། གཞན་པ་གི་ལག་པ་དེ་བེད་སྤྱོད་བཏང་ནས་འཛམ་བུ་གླིང་གི་ང་ཅིག་དཀའ་ངལ་འཕྲད་ཡ་ཉེན་ཁ་ཡོད་པ་མ་རེད། མི་ཅིག་སྤྱང་པོ་དང་ཧུབ་ཏུ་ཧུབ་ཏུ་ཁ་ལ་བསམ་བློ་བཏང་ཉེན་ཁ་ཞིག་རིག་པ་མྱུར་མོ་ཅིག་གི་བེད་སྤྱོད་བཏང་ཡ་དཀའ་ངལ་ཡོང་གི་མ་རེད། དེ་འདྲ་ཡོང་གི་རེད། སྤྱིར་བཏང་གི་ང་ཚོའི་གི་འགྲོ་བ་མིའི་ཤེས་ཡོན་ཟེར་མཁན་དེ་ད་འགྲོ་བ་མིའི་དགོས་མཁོ་སྒྲུབ་ཡག་གི་ཆེད་དུ་རེད་མ་གཏོགས་གཞན་ད་ཁོ་ལོ་མང་པོ་ཞིག་ལ་སྡུག་པོ་བཏང་ཡ་དོན་དག་ཅིག་མ་རེད་བ། ད་ཡིན་ན་ཡང་ཚོང་ལས་ཀྱི་ཀམ་པ་ནི་དེ་ཚོ་གིས་རྐང་བཙུགས་ནས་རིང་པོ་བཟོས། ད་གོང་ཚད་འདྲ་མི་འདྲ་བཟོས་འདུག་ཁོ་དུས་ཚོད་མང་པོ་འགྲོ་དགོས་ཡ་དང་འདྲ་མི་འདྲ་མང་པོ་ཞིག་གིས་དེ་འདྲའི་བྱས་བྱས་ནས་ཁོ་ལམ་ལུགས་བྱས་བཟོ་བསྡད་རེད། ཚོང་ལས་དང་དེ་གཅིག་རེད། གཉིས་པ་དེ་ད་ང་ཚོས་དེང་དུས་འདྲ་བོ་ཆ་བཞག་པ་ཡིན་ན། སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་ལ་བརྟེན་ཏེ་ངའི་ལུང་པ་དེ་ཚོས་ཀྱིས་ད་སློབ་དེབ་དེ་ཚོ་ཞེ་པོ་ཅིག་ཁྲིམས་དང་སྒྲིག་གཞི་ཡོད་མཁན་སྤང་རོགས་ཅིག་སྒྲིག་བྱས་ཅིག་བཟོ་གི་ཡོད་རེད། ཡང་མ་རྩའི་རིང་ལུགས་དང་ལྷག་པར་དུ་དམངས་གཙོའི་རིང་ལུགས་ཡོད་མཁན་དེ་ཚོས་ཀྱིས་ཡང་ཁ་ཐུག་ཁ་ཐུག་དགེ་རྒན་གྱི་རྣམ་དཔྱོད་ལ་བརྟེན་ནས་ཁོ་ལབ་ཡ་མ་གཏོགས་ཡིན་གཅིག་མིན་གཉིས་ཅིག་སློབ་དེབ་འདི་རེད་ཟེར་ནས་ཁོ་དམིགས་བསལ་གྱི་ཅིག་བང་སྒྲིག་དགོས་ཡ་གི་རྒྱུ་མཚན་ཅིག་རེད་མི་འདུག་གཅིག་དེ་རེད། ཨ་ནི་གཉིས་པ་དེ། སྔོན་མ་ང་ཚོས་ད་གནའ་སྔ་མོ་ད་བོད་འདྲ་བོ་བྱས་པ་ཡིན་ན་ཆ་ཚང་ཀླད་པ་ནང་ཡར་བླུགས་བྱས་ངག་རྒྱུགས་རེད་བ། ངག་ཐོག་ལ་འཇུས་བྱས། ཨ་ནི་འདི་ནས་འདི་མར་སྐྱོར་གི་སྐྱོར་གི་ཁོ། དེ་ནས་བསམ་བློ་བཏང་ནས་ཁོ་ལས་ཀ་བྱེད་དགོས་རེད། ཨ་ནི་ནུབ་ཕྱོགས་འདྲ་བོ་བྱས་ན་ད་དེང་སང་ད་དེ་ལོ་མང་པོ་འགྲོ་ཚར་རེད། ཁོ་མོ་ག་བྱས་ནས་ཚང་མ་ཐོ་རྒྱག་ཡ་དང་ཁོ་དེ་མ་གཏོགས་ཡིན་གཅིག་མིན་གཅིག་ངག་ཐོག་ལ་འཇུ་དགོས་ཀྱི་ཡོད་མ་རེད། ད་དེ་གཉིས་བར་ལ་བྱས་པ་ཡིན་ན་དཔེ་ག་རེ་ཟེར་དགོས་རེད། ཧེ་བག་འདྲ་ཆེན་པོ་རེད། ཡིན་ནའི་ད་ག་གི་ཡག་ག་རེད་ཟེར་ན་དཀའ་ལས་ཁག་པོ་རེད། ཁོ་ལས་ཀ་བྱས་དེ་གཅིག་པ་གཅིག་པ་རེད་བ། ད་ད་ལྟ་འདི་འཕྲུལ་ལས་ནང་ལ་ཕབ་པ་རེད་ད། དེ་བྱེད་དུས་ད་ང་ཚོ་གི་དཔེ་ད་སྙིང་བསྡུས་སྙིང་བསྡུས་སྙིང་བསྡུས་ཅིག་ཤེས་ན་འགྲིག་གི་ཡོད་རེད། ཁོ་གང་ཡིན་ཟེར་ན། དེ་གི་ཞིབ་ཕྲ་འདི་ཚོ་ཁྱོད་རང་གིས་ཤེས་ནས་དཀའ་ལས་ཁག་འགྲོ་རེད་མ་གཏོགས་སྐད་དེ་གི་དམིགས་བསལ་གྱི་ཁ་ཁ་སོ་ལས་ཀ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་པ། དེ་བྱེད་ཡོང་དུས་ཨ་ནི་མི་སྤྱིར་བཏང་གི་མི་ཤེས་ཡོན་པ་དེ་ཚོ་དམིགས་བསལ་གྱི་རྣམ་དཔྱོད་གྲུང་བ་དང་ཡག་ག་ཡོད་དུས་མ་འོངས་པ་ལ་ད་རང་ཁོ་ཚོ་གིས་ད་འཛམ་གླིང་གི་ཁ་ཕྱོགས་ར་ཅིག་བསྒྱུར་ནས་ད་འགྲོ་གི་རེད། ཡིན་ན་འདི་ད། འདས་པའི་གི་གནས་སྟངས་ལ་བལྟས་ན་མགྱོགས་པོ་ཞེ་པོ་ཅིག་རེད་བ། ཡིན་ན་ད་འདིའི་མཉམ་དུ་ཆ་མིའི་གི་ལས་ཀ་གི་མགྱོགས་ཚད་དང་AI་གི་མགྱོགས་ཚད་ཆ་མཉམ་པོ་བྱུང་བ་ཡིན་ན་ཨ་ནི་རང་ཅག་བསྡད་པ་དང་གཅིག་པ་རེད་ད་གོ་རེད་བ། ཨ་ནི་ད་དགེ་བཤེས་སྨོན་ལམ་ལགས་ཀྱི་ལས་འཆར་དེ་ཧ་ཅང་གི་ཆེན་པོ་རེད། དེང་རབས་ཀྱི་བརྡ་འཕྲིན་གྱི་ནང་ན་ད་འཛམ་བུ་གླིང་ལ་འགྱུར་བ་འགྲོ་གི་ཡོད་རེད། ཨ་ནི་ཁྱེད་རང་གི་ལས་འཆར་དེ་འཛམ་བུ་གླིང་གི་བརྡ་འཕྲིན་དང་འཛམ་བུ་གླིང་གི་AI་ཚང་མ་ལ་གཅིག་ལ་གཅིག་བརྟེན་བྱས་ནས་འགྲོ་དགོས་པ་ཅིག་རང་བཞིན་གྱི་ཆགས་ཀྱི་རེད། དེ་ཟུར་དུ་བསྡད་ཡ་ནི་གལ་ཡོད་མ་རེད། དེ་བྱས་དུས་ག་ཡང་ཁྱེད་རང་གི་ཅིག་རྒྱལ་སྤྱིའི་སྒང་གི་ཚོགས་པ་དང་ཟེར་ན་རེད། དེ་འདྲའི་སྒང་ནས་ལས་འཆར་མཉམ་འབྲེལ་གྱི་ལས་ཀ་ར་དེ་འདྲའི་ག་འདྲ་ཡོད་ན། ལགས། ད་གཙོ་བོ་དེ་ང་ཚོས་ཁ་སང་ང་ཚོ་སན་ཧྥ་རན་སིས་ཀོ་ལ་ང་ཚོས་ད་དེ་འདྲའི་གི་AI་གི་ཨེ་ཐིག་དང་འབྲེལ་བའི་ཚོགས་པ་དང་དེ་འདྲ་མང་པོ་ང་ཚོ་ཐུག་རེད། ད་ང་ཚོ་དང་པོ་འབྲེལ་བ་དེ་བཙུགས་ནས་ཅིག་ཕར་ཚུར་འབྲེལ་བ་དེ་སྤེལ་དགོས་བྱུང་སོང་། དེ་ནི་ལྷག་པར་དུ་ད་ང་ཚོ་ཆི་ཀ་གོ་གི་འཕྲུལ་ལས་ཚན་པ་དང་ང་ཚོ་མཉམ་དུ་སྐད་ཆ་བྱས་བྱས། ཁོ་རང་ཚོ་འདྲ་བོ་ཡིན་ན་ཁོ་ད་གཙུག་ལག་སློབ་ཆེན་ཁོ་རང་གི་ནང་ལོགས་ལ་བེད་སྤྱོད་བཏང་ཡག་གི་LLM་ཆེན་པོ་ཅིག་ད་ཁོ་རང་ཚོ་བཟོ་བསྡད་ཤག་ཁོ་དེ་བྱེད་དུས་ད་འདིའི་གི་ནང་ལོགས་ལ་ཡང་ང་ཚོ་ཅིག་བོད་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་དང་ད་ང་ཚོའི་ཕར་ཚུར་མཉམ་འབྲེལ་བྱས། ཨ་ནི་ཁོ་རང་ཚོའི་ཡོད་པ་དེ་ཅིག་ང་ཚོས་ཚུར་བྱས། ང་ཚོས་ཅིག་བྱས་པ་དེ་ཅིག་ཕར་སྤྲད། ཨ་ནི་ང་ཚོ་མཉམ་འབྲེལ་བྱེད་ཡག་གི་ད་ང་ཚོ་སྐད་ཆ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ད་དེ་དང་དེ་དང་འབྲེལ་ནས་ཁོ་རིམ་པས་རིམ་པས་དེ་མ་བྱེད་རང་བྱེད་རེད། ཁོ་མ་བྱེད་པ་ན་དེ་སྤྱིར་བཏང་གི་ཅིག་ཚོགས་པ་ཅིག་དང་མི་ཁ་ཤས་ཀྱིས་གླགས་འཁེལ་ཡག་གི་དེ་འདྲའི་ལས་ཀ་དེ་འདྲའི་མ་རེད་ཁོ། དེ་བྱེད་དུས་ད་ང་ཚོ་ལ་ཁོ་འཕྲུལ་ཆས་ཀྱི་ཆ་ནས་ཡིན་པ་ཡིན་ན་རེད། ཤེས་ཡོན་གྱི་ཆ་ནས་ཡིན་ན་ད་ག་རེ་ཡིན་ན་ཁོ་ད་དེ་མཉམ་འབྲེལ་བྱེད་དགོས་ན། ལྷག་པར་དུ་ད་ང་ཚོས་ད་དེ་ཚོང་ལས་དང་ཚོང་རྒྱབ་ཡག་གི་ཐོག་ལ་ང་ཚོས་གོམ་པ་དེ་རྒྱབ་གི་མེད་དུས། ད་གཙོ་བོ་དེ་གཙུག་ལག་སློབ་ཆེན་འདི་འདྲའི་ཅིག་ཚད་ལྡན་འདི་འདྲའི་ཁ་ཤས་མཉམ་དུ་མཉམ་འབྲེལ་བྱེད་པ་དཔེ་གལ་ཆེན་པོ་རེད། ད་ང་ཚོ་UC་Berkeley་ང་ཚོ་མཉམ་དུ་འགྲོ་འགྲོ་བ་རེད་པ་ལ། བྱེད་དུས་ད་ང་ཚོ་ཆི་ཀ་གོ་ཡུ་ནི་ཝར་སི་ཊི་གལ་ཆེན་པོ་བརྩིས་བྱས་ད་ཡག་པོ་ཞེ་པོ་བྱུང་སོང་ལ། ཨ་ནི་ད་དུང་ང་ཚོའི་གཙུག་ལག་སློབ་ཆེན་ཁ་ཤས་ཅིག་ད་ཡོ་རོབ་ངོས་དེ་དུ་བ་ཁ་ཤས་བྱས། ཨ་ནི་དེ་ནས་ཨེ་ཤ་ཡའི་ནང་ནས་ད་ང་ཚོས་ཡག་པོ་ཞིག་ལྟ་དགོས། ད་ཁོ་ཚོས་མ་བལྟས་པ་ཡིན་ན་ཡང་མཚམས་མཚམས་ལ་དེ་རྒྱབ་ལོགས་དེ་ག་རེ་ཡོད་མེད་དེ་ཡག་པོ་ཞིག་མགོ་ཚོས་མི་འདུག་ཁོ། འདི་བྱེད་ཡོང་དུས། འདི་འདྲའི་མཉམ་འབྲེལ་བྱས་ནས་ད་མཉམ་དུ་ཡར་ལངས་ཡ་ཞིག་རེད་མ་གཏོགས་དེ་གཅིག་བྱེ་བྲག་པ་ཞིག་གིས་གཅིག་བྱས་ནས་ཞེ་པོ་ཞེ་པོ་ལངས་ཡ་ཞིག་ཡོད་མ་རེད། ད་ཁོ་ལ་དེ་བྱེད་དུས་ང་ཚོ་ཤུགས་རྒྱག་གི་ཡོད། ད་སྨོན་ལམ་AI་ངོ་མ་ཅི་ད་གཅིག་གཅིག་ནང་ཁྱེད་ཚོ་འགྲེམས་སྤེལ་བྱས་རེད། ད་ཕལ་ཆེར་ལོ་གཅིག་འགོར་གི་ཡོད་རེད། དེ་ལ་ད་ཨིན་ཇི་མ་སོང་ན་ཨབ་ཌེཊ་ཟེར་གི་འདུག་བ། དེ་ལ་ཨ་ནི་ད་ག་རེ་བྱེད་ཡ་གི་མ་འོངས་པའི་འཆར་གཞི་ག་རེ་ག་རེ་ཡིན། གཅིག་དེ་ད་ང་ཚོ་ཡིག་སྒྱུར་གྱི་མ་ལག་དེ་གི་ཨེབ་གསར་པ་ཞིག་ཐོན་གྱི་ཡོད་རེད། ཨ་ནི་འདི་གི་ནང་ལོགས་ལ་ཡང་ད་ཁོ་པར་བརྒྱབ་ནས་ཁ་ཐུག་ཡིག་སྒྱུར་བྱེད་ཡ་དང་། ཨ་ནི་སྐད་ཆ་བཤད་ནས་ཡིག་སྒྱུར་བྱེད་ཡ་དང་། ཨ་ནི་དེ་ནས་ནམ་རྒྱུན་ཡི་གེ་བྲིས་ནས་ཡིག་སྒྱུར་བྱེད་ཡ་དེ་སྡེབ་སྡེབ་ལ་ཡོད་པ་བྱས། ཨ་ནི་མི་གཉིས་ཀྱི་ཕར་ཚུར་སྐད་ཆ་བཤད་དགོས་ཡིན་ན་ཁོ་འདུག་སེ་ཁ་པར་འདྲ་འདུག་སེ་བཞག་བྱས། ཕར་ཚུར་གཉིས་ཆ་གི་ཁོ་ཡིག་སྒྱུར་གྱི་སྐད་མི་འདྲ་བ་གཉིས་ཀ་ནས་བཤད་ཐུབ་ཡ་ཡོད་པ་གི་ད་དེ་འདྲའི་གི་ཨེབ་གསར་པ་ཞིག་ཐོན་གྱི་ཡོད་རེད། དེ་ནས་ད་ང་ཚོ་དེ་འདྲ་གི་LLM་ཟེར་མཁན་Large Language Model་ཅིག་བོད་ཡིག་ད་ང་རང་ཚོ་བོད་པ་རང་གི་ཅིག་ཐོན་གྱི་ཡོད་རེད་ཁོ། དེ་རེད། ད་སྔོན་མ་ང་རེད། ང་ཚོ་གྲོགས་པོ་དེ་འདྲ་ཁ་ཤས་ཀྱིས་ད་Claude་འདུག་གུ་གལ་འདུག་ད་ཞེ་པོ་དེ་འདྲ་ཐོན་ཡ། ད་ཁྱེད་རང་ཚོ་དེ་དཀའ་ལས་རྒྱབ་དགོས་ཡ་མི་འདུག་ཟེར་མཁན་དེ་འདྲ་ཁ་ཤས་བྱུང་སོང་། རེད། དེ་ལ་རྒྱུ་མཚན་ག་རེ་ཡོད། འདི་ཁོ་ཚོ་དེ་ཞེ་པོ་ཡག་པོ་འདུག་ཟེར་དུས་ངས་དེ་ཤོད་ཡིན། ཨོ་རེད་རེད། དཔེ་ཡག་པོ་རེད། ད་ཨ་ནི་ཨ་རི་ལ་རང་བཙན་འདུག་རྒྱ་ནག་ལ་རང་བཙན་འདུག་དེ་ང་ཚོ་རྩོད་དགོས་ཡ་ཁེ་མི་འདུག་རེད་བ། དེ་ནས་ཨ་མི་རི་ཀའི་གནམ་གྲུ་ཚུད་ཡོད་རེད། རྒྱ་གར་གནམ་གྲུ་ཚུད་ཡོད་རེད། ད་ང་ཚོའི་རྒྱལ་ཁམས་དེ་གནམ་གྲུ་སོགས་ཁ་གད་མི་འདུག་ལ་མི་འདུག་ཁོ་གད་མོ་ར་གད་དེ་གི་དེ་གང་ལྟར་མི་ཡོད་རེད་བ། ཁོ་ཚོ་འཛམ་གླིང་གི་དཔེ་སྐད་གྲགས་ཆེན་པོ་དེ་འདྲ་རེད། ཡིན་ན་ཁོ་ཚོ་ལ་ཡོད་ན་ད་ང་ཚོ་དགོས་ཀྱི་མེད་ཟེར་ན། ད་ང་ཚོ་ད་དེ་སོ་སོའི་རྐང་པ་སྒང་ལ་ཡར་ལངས་ཡག་གི་འདོད་པ་མེད་སྐྱོ་རེད་བ་ཅིག་གི་རྣམ་པ་ཞིག་སྒང་ནས་དེ་བསམ་ཚུལ་དེ་ཡོང་གི་ཡོད་དུས། ག་རེ་ཡིན་པ་ཡིན་ནའི་རེད་བ། ཐ་ན་མག་ཆང་འཐུང་ས་ཅིག་ཡིན་པ་ནའི་ཁོ་ཨ་མི་རི་ཀའི་ཅིག་ཟེར་ནས་ང་ཚོ་བོད་པས་ཅིག་བཟོ་དགོས་ཀྱི་རེད་བ། ད་ཁོ་ད་ཡར་འཕྲུལ་ལས་ཀྱི་ཚད་མཐོ་པོ་ཅིག་ད་ཡིན་དེ་ཡིན། ད་ང་རང་ཚོ་ཅིག་སྐྱོབ་མ་སྐྱོབ་དང་འཇོན་མ་འཇོན་ཟེར་གྱི་རེད། གནས་ཚུལ་ལོགས་ཀ་རེད། ཁོ་ཡང་མཐུན་རྐྱེན་མང་པོ་ཞིག་འཛོམས་དགོས་ཀྱི་རེད་བ། ཁོ་འོ་དེ་འདྲས་རེད། དེ་འདྲས་སོང་ཙང་ང་ཚོས་ཀྱི་ཅིག་སོ་སོ་རང་གིས་བཟོས་པ་དེ་ག་རེ་བྱས་ནས། རེད་བ། ད་ཁྱེད་རང་གི་ནང་ལ་ཡང་ཁྱེད་རང་ཤ་ཚ་ཤོས་ཆགས་ཀྱི་རེད། ང་ཚོ་བོད་པས་བཟོས་ན་བོད་པ་དེ་ཤ་ཚ་ཤོས་དང་ཡག་ཤོས་དེ་ཡོང་གི་རེད་བ། ཁོ་དེ་བྱེད་དུས་ལྷག་པར་དུ་ད་ལྟ་གི་ཞུ་ཞུ་རེད། ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་འབྲེལ་བའི་ཆེད་ལས་རང་བཞིན་གྱི་ད་ལྟ་གི་LLM་འདི་འདྲ་བཟོས་ད་ང་ཚོའི་དམིགས་ཡུལ་དེ་རེད། རེད་རེད། ད་འཛམ་གླིང་ཁྱོན་ཡོངས་ལ་ང་ཚོས་ཇུས་གཏོགས་བྱེད་ཟེར་ཡ་དེ་བྱེད་ཐུབ་ན་ད་བྱེད་ཀྱི་རེད། མ་ཐུབ་ན་ཞེ་པོ་ཞེ་པོ་གལ་ཡོད་མ་རེད་བ། ཁོ་དེ་རེད། འདི་བྱེད་དུས་ད་ད་ལྟ་གི་ཀམ་པ་ནི་ཆེན་པོ་དེ་ཁྱོན་ཡོངས་ལ་ཇུས་གཏོགས་བྱེད་ཀྱི་རེད་མ་གཏོགས་བྱེ་བྲག་པ་ཅིག་ལ་ཁོ་ཚོས་དེ་བྱེད་ཀྱི་མ་རེད་བ། ཁོ། རེད། དམིགས་བསལ་གྱི་ཅིག་སྐད་རིགས་བེད་སྤྱོད་གཏོང་མཁན་ཉུང་ཉུང་ཡིན་པ་དང་མི་གྲངས་ཉུང་ཉུང་ཡིན་པ་དེ་འདྲ་ལ་ཁོ་རང་ཚོས་ཞེ་པོ་ཅིག་ཞིབ་ཚགས་ལྟ་གི་མ་རེད་བ། འོ་དེ་ལྟ་གི་མ་རེད་བ། ལགས་དེ་རེད། དེ་ནས་ད་ཁོ་ཅིག་སྐད་ཡིག་ཁྱབ་ཆེན་པོ་དང་དཔེ་མི་དུང་ཕྱུར་མང་པོ་བེད་སྤྱོད་གཏོང་མཁན་དེ་ཚོ་ལ་ཁོ་ཚོས་ད་ཤུགས་རྒྱག་གི་རེད་བ། ཁོ་དེ་ཚོ་ད་ཁོ་ཚོ་སྔོན་ལ་ཐུག་བསྡད་ཡོད་རེད་བ། ལགས་དེ་འདྲ་རེད་ཤག་ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་འབུམ་རམས་པ་དགེ་བཤེས་སྨོན་ལམ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་སྒྲ་འཇུག་ཁང་ལ་ཕེབས་ནས་ནི་སྨོན་ལམ་AI་དང་སྤྱིར་བཏང་གི་ད་འཛམ་གླིང་གི་དེང་དུས་ཀྱི་བརྡ་འཕྲིན་གྱི་སྐོར་ལ་ ངའི་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། དཔལ་ལྡན་རྒྱལ་ལགས། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།